ད་ལྟ་ང་ཡོད་སའི་ས་ཆ་དེ་ཡིན་པ་ཡིན་ན་ལྷོ་ཕྱོགས་སྒོ་མང་གྲྭ་ཚང་གོང་ས་མཆོག་བཞུགས་སའི་གི་རྒྱལ་སྒོའི་འགྲམ་ལ་དུ་ཆགས་ཀྱི་ཡོད་རེད། དེ་རིང་སྤྱི་ཟླ་12ཀྱི་ཚེས་12ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཧུབ་ལི་བར་དུ་མཁའ་ལམ་བརྒྱུད་བྱས་ཕེབས་གནང་ཡོད་པ་དང་། ཧུབ་ལི་ནས་བྱས་སྒོ་མང་གྲྭ་ཚང་ཆོས་རའི་བར་དུ་ཆིབས་བསྒྱུར་ནང་དུ་ཕེབས་གནང་སོང་། སྐུ་མདུན་དུ་ཆིབས་བསྒྱུར་ཕེབས་པའི་རྗེས་ལ་ཨ་ནི་སྒོ་མང་གྲྭ་ཚང་ཆོས་རའི་གི་ནང་ལོགས་ལ་སྐུ་མདུན་ཕེབས་བསུའི་གི་མཛད་སྒོ་ཅིག་ཏུ་ཚོགས་གནང་སོང་། སྐབས་དེར་སྐུ་མདུན་མཆོག་གིས་ཨ་ནི་བཀའ་སློབ་འདི་འདྲ་ཞིག་ཕེབས་གནང་སོང་། གང་ལྟར་བོད་ཀྱི་ནུབ་རྒྱུད་རུ་ཆགས་བསྡད་ཡོད་རེད། དེ་ཡང་ད་ང་ཚོ་བོད་མིའི་གཞིས་ཆགས་ཁག་ཅིག་གི་དགེ་འདུན་འདུས་པའི་ཚོགས་དེ་རིང་ག་རུ་ཆུ་འཛོམས་བྱས་འདུག་ས་རེད། ད་ག་རེ་རྟགས་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་བོད་གངས་ཅན་པའི་དངོས་གནས་དྲང་གནས་ཀྱི་མདོ་སྔགས་ཟུང་འབྲེལ་སངས་རྒྱས་པའི་ཆོས་དཔེ་རྒྱ་ཆེ་གཏིང་ཟབ་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་ཨ་ནི་རྒྱ་གར་གྱི་པཎ་གྲུབ་འདི་གི་བཞེད་གཞུང་དྲི་མ་མེད་པ་ང་ཚོ་བོད་པས་བདག་པོ་རྒྱབ་བྱས་བསྡད་པ་རེད་ད། ད་དེ་འདྲའི་དེ་བར་སྐབས་ད་བོད་ལ་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད། ཨེ་ནི་ས་ཆ་མང་པོ་ཅིག་ལ་དཀའ་ངལ་དེ་འཕྲད་པ་རེད་དེ། ཡིན་ནའི་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་སོ་སོའི་ཆོས་དང་རིག་གཞུང་ལ་གཏིང་ནས་དགའ་མོས་བྱེད་ཡ་དེ་གི་ཨེ་ནི་ལྷག་བསམ་རྩེ་གཅིག་པའི་ཐོག་ནས། ཁོ་རང་བོད་ཀྱི་སྐབས་དང་དུས་འཚམས་པའི་ཅིག་འདོན་པ་འདོན་ཡག་གིས་མཚོན་པའི་གལ་ཆེ་དེ་སོ་སོའི་བསམ་བློའི་ནང་ལ་ཡ། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་རྒྱ་ཆེ་གཏིང་ཟབ་ཞིག་ཡོད་བསྡད་པ་འདི་བདག་པོ་རྒྱབ་ཡ་དེ་ང་ཚོ་བོད་པས་འོ་ད་དངོས་གནས་དྲང་གནས་ཧ་ལས་པ་ཞིག་གིས་བདག་པོ་བརྒྱབ་ཤག་ཨ་ནི་སོ་སོས་བདག་པོ་བརྒྱབ་པ་ཙམ་དུ་མ་ཟད་པའི་དེ་རིང་ཁ་སང་རྒྱ་ནག་ནང་ལ་ཆ་བཞག་ནས་བོད་ཀྱི་སངས་རྒྱས་པའི་ཆོས་དེ་གུས་བརྩི་བྱེད་ཡ་ཅིག་གི་གནས་ཚུལ་ཞིག་སླེབས་ཡོང་གི་ཡོད་རེད། དེ་ནས་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་ནང་བཞིན་ངའི་འགྲམ་དུ་ཡིན་པ་ཆ་མཚོན་པ་ཡིན་ན་ལུང་པ་འདྲ་མིན་གྱི་ཆས་གོས་གོན་པའི་བོད་མི་མང་པོ་ཞིག་འདུག་བྱས་ནས་ལམ་ཁ་གཡས་གཡོན་ལ་མཇལ་དར་དང་དེ་འདྲའི་བསྣམས་བྱས་ཕེབས་བསུ་ཞུ་གི་གནང་གི་འདུག་དེ་སོང་ཙང་ཁོང་རྣམ་པ་ཚོ་ལ་དེ་རིང་སྐུ་མདུན་དེ་ཆིབས་བསྒྱུར་བསྐྱང་གི་ཡོད་དུས་སེམས་ཚོར་ག་འདྲ་ཞིག་བྱུང་ཡོད་མེད་སྐོར་ལ་ཨ་ནི་བཅར་འདྲི་ཞུ་གི་ཡིན། དེ་རིང་ད་ང་ཚོ་སྔོན་མ་2019ཅིག་ཕེབས་ར་ལོ་དྲུག་ཕྱིན་རེད། ལོ་དྲུག་བར་དུ་ལ་གཅིག་ཕེབས་ནས་ང་རང་ཚོ་དཔེ་ད་སེམས་པ་དགའ་པོ་ད་ཉིད་བེ་ལ་དགའ་པོ་ཕེབས་རེད་དེ། ང་རང་ཚོ་རྒན་གོག་འགའ་ཤས་བཅར་ཚུགས་རེད། ང་ཚོ་བཅར་ཚུགས་མ་སོང་། ཡིན་ནའི་ད་རུང་དེ་ཆིབས་བསྒྱུར་གནང་དེ་ལ་དཔེ་ང་རང་ཚོ་སེམས་ཚོར་དགའ་ཚོར་དཔེ་མི་སྲིད་ཀྱི་སྐྱིད་པོ་བྱུང་། ཡིན་ནའི་ད་ལོ་ཡ་དེ་ང་ཚོ་དེ་ད་སྐྱབས་མགོན་པ་མི་ཁྱོ་ག་ཞིག་དང་ཨ་མ་བརྒྱད་ཞིག་མི་12དགའ་བསུ་ལ་བཅར་ཡོད། དཔེ་སྐྱིད་པོ་འདུག་དགའ་པོ་འདུག་སེམས་པ་དགའ་པོ་ཡོད་ཡོད་ཀྱི་གང་ཟེར་བ་ད་སེམས་ལ་ཚོར་བ་ཡོད་ཡོད་སྐྱིད་པོ་འདུག་ད་ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དེ་མི་ཚང་མ་སེམས་པ་དཔེ་དགའ་བོ་བྱུང་རེད། ཉི་མ་དེ་ག་མང་པོ་ཚང་མ་ང་ཚོ་ཀེམ་རྒྱག་དཔོན་གྱིས་གཙང་མ་བཟོས་བཅུག་མི་ཚང་མ་དཔེ་དགའ་བོ་བྱུང་རེད། ཨ་ནི་དུག་ལོག་དེ་ཚོ་ཚང་མ་སོ་སོའི་ལུང་པའི་གི་ཆས་གོས་གོན་ཡས་ལ་དོ་སྣང་དཔེ་སྤྲད་ཀྱི་རེད། ཨ་ནི་ཚང་མ་སོ་སོ་ང་ཚོ་ཡིན་ན་སྤུ་རང་རེད། ཨ་ནི་སྤུ་རང་རིག་གཞུང་ཚོགས་པ་ཅིག་ཡོད་རེད། ཨ་ནི་ང་ཚོ་ཀེམ་དང་པོ་ལ་ཐུ་གླིང་ཡོད་རེད། ཨ་ནི་ཐུ་གླིང་ཁོ་རང་ཚོ་རིག་གཞུང་ཚོགས་པ་ཡོད་རེད། ཨ་ནི་དུག་ལོག་ལ་མི་རྒན་པ་དེ་ཚོ་གི་བསླབ་བྱ་བརྒྱབ་ནས་ཆུང་བ་ལ་ཨ་ནི་དུག་ལོག་ལ་དཔེ་དོ་སྣང་སྤྲད་ཀྱི་རེད། ང་ཚོ་བོད་ག་ཅིག་དེ་འདྲས་རེད་ལབ་ནས། ཨ་ནི་འོ་དེ་ཞུ་ཡིན་ལ། སོ་སོའི་སེམས་ལ་དགའ་ཚོར་རེ་ག་འདྲ་དང་ཚོར་བ་རེ། ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཚོར་བ་དཔེ་དགའ་བོ་བྱུང་། ད་ང་ཚོ་གོང་ས་མཆོག་མཇལ་ཁ་ལ་རྒན་གོག་མང་པོ་ཡོད་རེད། ཨ་ནི་མཇལ་གྱི་འདོད་པ་དཔེ་ཡོད་རེད། ཨ་ནི་རྡ་རམ་ས་ལ་ལ་ཁ་ཤས་ད་སླེབས་ཐུབ་རེད། ཁ་ཤས་སླེབས་ཐུབ་ཀྱི་མ་རེད། ད་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དཔེ་བསོད་ནམས་བསགས་སོང་། ད། ད་དངོས་གནས་དྲང་གནས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་སོང་བསམ་པ་ཅིག་གིས་ཨ་ནི་ང་རང་སྨོན་ལམ་བཏབ་ཡ་དང་ཚོར་བ་དེ་འདི་སླེབས་སོང་། ཨ་ནི་ད་འཛམ་བུ་གླིང་གི་ལྟ་བའི་མིག་ཁོག་པའི་སྙིང་རྒྱལ་བ་རིན་པོ་ཆེ་དེ་ཞབས་སོར་འཁོད་དུས་སྒང་ཡ་གི་མགོ་དཔོན་པོ་ནས་མ་སྤྲང་པོ་ནས་བར་དུ་ལ་ཚང་མ་ལ་བདེ་བ་ཁོ་རང་དཔག་ཏུ་མེད་པ་བསགས་སོང་བསམ་ང་རང་ཚོར་བ་འདི་སླེབས་ཀྱི་འདུག་ད་ཡིན་ན་ཤི་ན། དངོས་གནས་དྲང་གནས་སེམས་ཁྲལ་མེད། རྒྱལ་བ་རིན་པོ་ཆེ་ཞབས་མང་པོ་མཇལ་ཡས་རག་སོང་། ཡང་ན་ཁོང་གི་ཐུགས་རྗེ་སྨོན་ལམ། ད་དེ་རིང་སྐལ་བ་བཟང་པོ་འདི་འདྲས་ཅིག་མོན་གྷོ་ལ་སླེབས་དུས་སྒང་། ཨ་ནི་མོན་གྷོ་སེར་སྐྱ་མི་མང་ཙམ་མ་ཡིན་པའི་གི་འཛམ་བུ་གླིང་གི་དངོས་གནས་དྲང་གནས་སེར་སྐྱ་མི་མང་ཐམས་ཅད་ཨ་ནི་ཁོང་གི་ཞིང་ཁམས་ལ་འདྲེན་གྱི། གསོན་པོ་གི་བར་ཆད་སེལ་བ་དང་ཤི་བོ་གི་ལམ་སྣ་འདྲེན། རྒྱལ་བ་རིན་པོ་ཆེ་དེ་ཕེབས་དུས་གསོལ་བ་སྨོན་ལམ་ད་ག་རང་རྒྱབ་ཡ་ཡིན་ཟེར་ཞུ་ཡ་ཡིན་ལ། དཔེ་སྐྱིད་པོ་འདུག་སེམས་ལ་ཚོར་བ་དཔེ་སྐྱིད་པོ་འདུག་དེ་རིང་མཚན་གཉིད་ཁུག་མ་སོང་། སངས་རྒྱས་ཕེབས་ཀྱི་ཡོད་ར། དཔེ་སེམས་པ་སྐྱིད་པོ་འདུག་ལ། ད་ང་ཚོའི་ཆས་གོས་དེ་འདི་ང་རང་ཚོ་བོད་རང་ནས་འཁྱེར་ཡོང་གི་ཡོད་རེད། བོད་རང་ནས་འཁྱེར་ཡོང་གི་རེད། འདི་ང་ཚོ་ད་འདི་ལ་སོང་ན་ལབ་ཀྱི་རེད། ཨ་ནི་ད་ལྟ་འདི་ཁོང་ཚོ་ལྟ་སྐྱོར་འདི་ལ་ཀོན་ཏ་ལབ་ཀྱི་རེད། ཨ་ནི་ཐོད་ལ་ཨ་མ་ཅིག་འདུག་འདི་ལ་བེ་རག་ལབ་ཀྱི་རེད། ད་འདི་ང་ཚོ་བོད་རང་ནས་མར་འཁྱེར་ཡོང་གི་ཡོད་རེད་ལ། ལ། ད་སེམས་པ་ལ་ད་དཔེ་དགའ་པོ། ད་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཚར་གཉིས་ཞུས་ཡིན། སྔོན་མ་འབྲུག་ནས་མར་སླེབས་དུས་དེ་ལ་ཕྱི་ལ་ཚར་གཅིག་ཞུས་ཡིན། དེ་ན་ནིང་རྡ་རམ་ས་ལ་ཞུ་རུ་འགྲོ་ཡིན་པ་ཚར་གཉིས་ཞུས་ཡིན། དེ་ད་རིང་ཚར་གཅིག་མཇལ་ཁ་ཞུས་ནས་གསུམ། ད་སེམས་པ་ད་སྐྱིད་པོ་ཞེ་པོ་འདུག་ད་དེ་ལས་སྐྱིད་པ་གང་དགོས། ད་ང་ཚོ་ཚེ་ད་རིང་གི་རྒྱལ་པོ་ཟེར་རེད། ཚེ་ཕྱི་མའི་གི་བླ་མ་ཟེར་ནས་ཁོང་མ་གཏོགས་མེད་པ། ང་ཚོ་ལ་དེ་མ་གཏོགས་བྱེད་ཡ་མི་འདུག་ཨ་ནི་ང་རང་སེམས་པ་དགའ་པོ་ཞེ་པོ་བྱུང་། ནང་མི་ཚོ་སྤོ་ར་མ་གི་ཁྲིད་ནས་ཤོག་ལབ་ཡིན། དེ་ང་རའི་མིང་བསྟན་འཛིན་ལབ་ཀྱི་ཡོད། ད་མིའི་སྤུ་གུ་11་12་ཡོད། ང་ལ་སྤོ་ར་ཤོག་ལབ་ཡིན་པ་ལགས། བློ་གསལ་གླིང་གྲྭ་ཚང་དང་སྒོ་མང་གྲྭ་ཚང་གཉིས་ཀྱི་མཁན་སློབ་བླ་སྤྲུལ་ཚོ་གཙོས་པའི་མི་མང་མང་པོ་ཅིག་གིས་ལམ་ཁ་གཡས་གཡོན་ལ་བཞུགས་བྱས་ལག་ཏུ་མཇལ་དར་འཁྱེར་ཡ་དང་། ད་ག་ནང་བཞིན་གྱི་བདུག་སྤོས་བསྣམས་ཡ་གཙོས་པའི་ཕེབས་བསུ་དུ་གཟབ་རྒྱས་དུ་ཞུ་གནང་སོང་། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྒོ་མང་གྲྭ་ཚང་ལ་དུ་ཆིབས་བསྒྱུར་བསྐྱངས་བྱས་སང་ཉིན་སྐུ་ངལ་གསོ་ཡ་དང་གནངས་ཉིན་དགའ་ལྡན་ལྔ་མཆོད་ཀྱི་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་ཡ་རེད་ཤག་བོད་ཀྱི་རླུང་འཕྲིན་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།